ལྷན་རྒྱས་སྐུ་ཁམས་བཟང་། ང་བྱང་ཆུབ་སྒྲོལ་མ་ཡིན། དེ་རིང་དཔེ་ཆ་32་ལས་11པ་རྨོངས་པའི་དཔེ་ཟེར་དེ་ཞུ་གི་ཡིན། རྨོངས་པའི་དཔེ་ཟེར་དེ་དོན་ག་རེ་རེད། ག་རེ་རྨོངས་ཡོད་རེད་ཟེར་ན། དཔེ་ཆེན་དཔེ་ལ་འཁྲུལ། དཔེ་དཔེ་ཆེན་ལ་འཁྲུལ། ཁོ་གཉིས་ཐ་དད་ཧ་མ་གོ་བའི་གི་བློ་གཅིག་ལ་རྨོངས་པའི་དཔེ་ཟེར་གི་རེད། དཔེ་དང་དཔེ་ཆེན་གཉིས་ཕན་ཚུན་འདྲ་བས་ཐ་དད་མི་ཤེས་པར་བརྗོད་དགོས། དཔེ་ཆེན་དེ་མཐོང་དུས་དཔེ་དཔེ་རེད་བསམ་པའི་བློ། དཔེ་མཐོང་དུས་དཔེ་ཆེན་རེད་བསམ་པའི་བློ། འོ་དེ་འདྲའི་བློ། འཁྲུལ་བའི་བློ་ཅིག་དེ་རིང་ཤུགས་ཆེན་པོ་བརྗོད་དགོས་ཀྱི་ཡོད་རེད། དེ་ནང་ནས་གཙོ་བོ་འདྲ་དེ། དཔེ་ཆེན་དེ་དཔེ་རུ་འཁྲུལ་བའམ་ནོར་བ་དེ་གཙོ་བོ་འདྲ་ཅིག་འཛིན་དགོས་ཀྱི་ཡོད་རེད། དཔེ་ཆེན་དཔེ་རུ་འཁྲུལ་མཁན་གྱི་གང་ཟག་གསུམ་པ་ཞིག་དགོས་ཀྱི་རེད། ད་དཔེ་དང་དཔེ་ཆེན་གཉིས་ཀ་མཐོང་བསྡད་མཁན་གྱི་གང་ཟག་ཅིག་དེའི་སྣང་ངོ་ལ་འཁྲུལ་དགོས་ཀྱི་ཡོད་རེད། ཨ་ནི་དཔེ་ཡི་གི་ཕྱོགས་སུ་ལ་ད་དེ་འཁྲུལ་མཁན་གང་ཟག་ཅིག་ཡོད་ར། འོ་དེའི་གི་དཔེ་ཡི་གི་ཕྱོགས་སུ་ལ་རྨོངས་པའི་ལས་ཅིག་བརྩམ་དགོས་ཀྱི་རེད། ཁོ་གི་ད་ནོར་བསྡད་པའི་གི་ལས་ཅིག་བརྩམ་དགོས་ཀྱི་ཡོད་རེད་དེ། ད་དེ་གི་རྒྱབ་ལྗོངས་ནས་ག་རེ་གོ་དགོས་ཀྱི་རེད་ཟེར་ན། བུ་མོ་གཅིག་གི་གདོང་དེ་མེ་ཏོག་པད་མ་ལ་འཁྲུལ་བ་ཡིན་ན། ད་དཔེ་དེ་བུ་མོ་དེ་མཛེས་དྲགས་ནས་གི་ད་མེ་ཏོག་པད་མ་དང་གཅིག་པ་གཅིག་སང་ཅིག་མེ་ཏོག་པད་མ་རེད་བསམ་པའི་གི་བློ་དེ་འདྲ་ཅིག་ཤར་གི་འདུག་ཟེར། དཔེ་དེ་འདྲ་ཆེ་དྲགས་ནས་གི། འོ་དེ་འདྲ་ཅིག་ལ་ཨ་ནི་དེ་རིང་དེ་བརྗོད་དགོས་ཀྱི་ཡོད་རེད། སློབ་དཔོན་དབྱུག་པ་ཅན་གྱིས་རྨོངས་པའི་དཔེ་གི་དཔེར་བརྗོད་དུ། ལུས་ཕྲ་ཆུ་དྭངས་རི་བོང་ཅན། ཞ་དག་ཆུ་དྭངས་བསམ་པ་ཡིས། ཟླ་བ་ཡི་ཡང་རྗེས་སུ་སྙེག་གཞན་དེ་རྨོངས་པའི་དཔེ་རུ་ཤེས། ད་དེ་གི་ནང་གི་དཔེ་ཆེན་དེ་མཛེས་མའི་གདོང་བྱས། དཔེ་དེ་ནམ་མཁའི་ཟླ་བ་ཡིན་པ་བྱས། ལུས་ཕྲ་ཟེར་ན་བུ་མོ་གི་མངོན་བརྗོད་བྱས། རི་བོང་ཅན་ཟེར་ན་ཟླ་བའི་གི་མངོན་བརྗོད་ཡིན་པ་བྱས། ད་ལུས་ཕྲ་ཆུ་དྭངས་རི་བོང་ཅན་ཟེར་དེ། ཨ་ནི་བུ་མོ་གི་གདོང་དེ་ཟླ་བ་ལ་འཁྲུལ་བ་རེད། ཞ་དག་ཆུ་དྭངས་བསམ་པ་ཡིས། ཟླ་བ་ཡི་ཡང་རྗེས་སུ་སྙེག་ཟེར་དུས། ད་དེ་བསམ་བློ་བཅོས་ར། དེ་བསམ་བློ་དེ་ཁྱེར་ནས་ཁོས་ག་རེ་བྱས་རེད་ཟེར་ན། ནམ་མཁའ་གི་ཟླ་བ་མཐོང་དུས་སྐབས་སུ། ཨོ་ངའི་སྙིང་སྡུག་མཛའ་མོ་གི་གདོང་པ་རེད་ཤག་བསམ་ནས་གི་ཟླ་བ་དེ་བུ་མོ་གི་གདོང་པ་ལ་ཡང་བསྐྱར་འཁྲུལ་བ་རེད། འཁྲུལ་ནས་ཁོ་རྗེས་སུ་སྙེག་ཟེར་ཏེ། ད་རེས་མཚུངས་པ་གསལ་བྱེད་ཀྱི་སྒྲ་མ་རེད། ད་རེས་ག་རེ་རེད་ཟེར་ན། ཁོ་ཟླ་བའི་གི་ཕྱོགས་སུ་ལ་ད་ངའི་སྙིང་སྡུག་བུ་མོ་མཛེས་མ་དེ་ཕ་གི་ནས་མཐོང་གི་འདུག་ཟེར་ནས་ཁོ་དེ་གི་ཕྱོགས་སུ་ལ་འགྲོ་གི་ཡོད་རེད། ད་རྨོངས་པའི་གི་ལས་དེ་ག་རེ་བྱས་རེད་ཟེར་ན། ཁོ་ཟླ་བའི་གི་ཕྱོགས་སུ་འགྲོ་བ་དེ། ཟླ་བ་དང་བུ་མོ་གཉིས་ནོར་བ་དེ། ཁོ་གི་འཁྲུལ་བ་དེ་འཁྲུལ་བའི་བསམ་བློ་དེ་ཆགས་སོང་ང་། ཨ་ནི་འཁྲུལ་ཚར་དུས་ཁོས་ག་རེ་བྱས་པ་རེད་ཟེར་ན། ཟླ་བའི་གི་ཕྱོགས་སུ་འགྲོ་བ་དེ་ད་ཁོ་རྨོངས་པའི་གི་ལས་ཅིག་བརྩམས་པ་རེད། གོང་ས་ལྔ་པ་གིས། ཆུ་མིག་ཡུར་དུ་ཞིག་ཕྱིར་ཤཱཀྱའི་ཏོག་ཀུན་གསལ་ངོས་སུ་ཐོགས་མེད་རྒྱུ་བ་ན། རྟ་གདོང་མཁའ་ལ་འགྲོ་ཞེས་བླུན་པོ་འགས། པད་དཀར་འདབ་མ་འཛུམ་ལ་ལྟ་ཕྱིར་རྒྱུག་ད་དེ་གི་ནང་གི་དཔེ་ཆེན་དེ་སྟོན་པ་ཤཱཀྱ་ཐུབ་པ་བྱས། དཔེ་དེ་ནམ་མཁའི་ཉི་མ་བྱས། ད་དེ་རིང་ག་རེ་བྱས་རེད་ཟེར་ན། དཔེ་ཆེན་དཔེ་རུ་འཁྲུལ་བ་རེད། སངས་རྒྱས་ཤཱཀྱ་ཐུབ་པ་དེ་ནམ་མཁའི་ཉི་མ་ལ་འཁྲུལ་བ་རེད། ཁོ་གིས་སངས་རྒྱས་ཤཱཀྱ་ཐུབ་པ་མཇལ་དུས་སྐབས་སུ། ཨོ་ནམ་མཁའི་གི་ཉི་མ་རེད་ཤག་བསམ་ནས་ཁོ་གི་བློ་དེ་རྦད་དེ་ཁོ་རང་རྨོངས་བསྡད་ཡོད་རེད། ཨ་ནི་ཆུ་མིག་ཡུར་དུ་ཞིག་ཕྱིར་ཤཱཀྱའི་ཏོག་ཟེར་དེ་ཀ་ཆུ་མིག་ཡུར་ཟེར་ན་ལྷ་ཡུལ་ཡིན་པ་བྱས། སངས་རྒྱས་ཤཱཀྱ་ཐུབ་པ་དེ་ལྷ་ཡུལ་ལ་འགྲོ་བའི་གི་ཆེད་དུ། དེ་ནས་ག་རེ། ཀུན་གསལ་ངོས་སུ་ཐོགས་མེད་རྒྱུ་བ་ན། ཀུན་གསལ་ཟེར་དེ་ནམ་མཁའ་བྱས། ནམ་མཁའི་གི་ངོས་སུ་ཐོགས་མེད་རྒྱུ་ཟེར་དེ་སྐབས་སུ་ད་དཀའ་ལས་དེ་འདྲ་ག་གེ་མེད་པ་བྱས་པ་ཁ་ཐུག་འགྲོ་གི་ཡོད། ཕེབས་གི་ཡོད་རེད། ད་དེ་ཕེབས་དུས་དེ་མཐོང་མཁན་གི་གང་ཟག་ཅིག་ར། དེ་གི་སྣང་ངོ་ལ་ག་རེ། རྟ་གདོང་མཁའ་ལ་འགྲོ་ཞེས་བླུན་པོ་འགས། ད་ཁོ་ཚོ་ག་རེ། ཨོ་རྟ་གདོང་དབང་པོ་ཟེར་ནམ་མཁའ་ཉི་མ་རེད་བ། རྟ་གདོང་ལབ་ན། མཁའ་ལ་ཟེར་ན་ནམ་མཁའ་རེད་བ། ཨ་ནི་ནམ་མཁའ་ལས་ད་ག་རེ་ཉི་མ་འགྲོ་གི་འདུག་ཉི་མ་ཤར་བསྡད་ཤག་ཟེར་ནས། དེ་ནས་ཁོ་ག་རེ་བྱས་རེད་ལབ་ན། མཛུབ་གུ་ལ་མེ་ཏོག་པད་མ་འཛུམ་འདུག་གས་ལྟ་ག་འགྲོ་གི་ཡིན་ཟེར། མེ་ཏོག་པད་མ་ཤར་འདུག་གས་ལྟ་ག་ལ་འགྲོ་རེད། ད་རྨོངས་པའི་གི་ལས་དེ་ག་རེ་བརྩམས་པ་རེད་ཟེར་ན། ཨ་ནི་མེ་ཏོག་པད་མ་ཞལ་ཁ་ཕྱེ་འདུག་མི་འདུག་དེ་ལྟད་མོ་ལྟ་ག་ལ་ཕྱིན་པ་རེད། དེ་རྨོངས་པའི་གི་ལས་དེ་བརྩམས་པ་རེད། ད་རྒྱབ་ལྗོངས་ནས་ག་རེ་གོ་རེད་ཟེར་ན། སྟོན་པ་ཤཱཀྱ་ཐུབ་པ་དེ་ནམ་མཁའི་ཉི་མ་ནང་བཞིན་ཁ་མདོག་གི་ཆ་ནས་སེར་པོ་ཡིན་པ། སྐུ་ལ་འོད་ཡོད་པ། འཛམ་གླིང་བསྐོར་ནས་འགྲོ་གི་ཡོད་པ། ལྷག་ཏུ་ནམ་མཁའ་ནས་རྒྱུ་གི་ཡོད་པ། ལྷག་ཏུ་གཟི་བརྗིད་ཆེན་པོ་ཡོད་པ། ད་དེ་ལ་སོགས་པའི་གི་ཨ་ནི་མཚུངས་ཆོས་མང་པོ་ཅིག་ཤུགས་ནས་གོ་བ་བྱས། བོད་མཁས་པས་ཀྱིས། ཆུ་ལྷའི་འབིགས་བྱེད་རླུང་གཞོན་གྱིས་བསྐྱོད་པའི། འཁྲི་ཤིང་གཞོན་ནུ་རབ་འཁྲིགས་མཛེས་སྡུག་ཅན། གང་གི་གཟུགས་ལ་མངོན་ཆགས་སྐྱེད་ཚལ་གྱི། གསར་འཁྲུངས་ལྗོན་པའི་མགུལ་ན་ཆེས་རྩུབ་མོ། ད་དཔེ་ཆེན་དེ་བུ་མོ་མཛེས་མ་བྱས། དཔེ་དེ་འཁྲི་ཤིང་ཡིན་པ་བྱས། རྨོངས་པའི་གི་ལས་དེ་ག་རེ་བྱས་རེད་ལབ་ན། འོ་བུ་མོ་མཛེས་མ་དེ་གི་གཟུགས་དེ་འཁྲི་ཤིང་ལ་འཁྲུལ་བ་རེད། ཁོ་གི་འཁྲི་ཤིང་། བུ་མོ་མཛེས་མ་དེ་མཐོང་ཡོང་དུས་སྐབས་སུ་འོ་དེ་ལ་འཁྲི་ཤིང་རེད་བསམ་པ་རེད། འཁྲི་ཤིང་དེ་མཐོང་ཡོང་དུས་སྐབས་སུ་ངའི་སྙིང་སྡུག་མཛའ་མོ་དེ་ལ་འདུག་བསམ་ནས་འོ་དེ་གི་མགུལ་ལ་འཐམས་པ་རེད། རྨོངས་པའི་གི་ལས་དེ་ག་རེ་ཟེར་ན་འཁྲི་ཤིང་ལ་འཐམས་བསྡད་པ་དེ། ད་དེ་ད་གིན་དབྱུག་པ་ཅན་གྱི་རྩ་བ་དང་གཅིག་པ་རེད། དཔེ་དེ་གི་འགྲོ་སྟངས་དེ། ད་དེ་ནས་ཁྱོད་ལུས་ཟེར་དུས་སྐབས་སུ་བུ་མོ་མཛེས་མའི་གི་ལུས་དེ་ལབ་གི་ཡོད་རེད། འབིགས་བྱེད་རླུང་གཞོན་གྱིས་བསྐྱོད་པའི་ཟེར། ལྷོ་ཕྱོགས་རི་བོ་འབིགས་བྱེད་རླུང་ནས་གི་རླུང་དེ་ཚུར་འཁྲི་ཤིང་ལ་ཕོག་ནས་གི་ནི་འཁྲི་ཤིང་དེ་འགུལ་སྐྱོད་རྒྱག་བསྡད་པ་ཟེར། འཁྲི་ཤིང་གཞོན་ནུ་ལ་འཁྲུར་རེད། འཁྲི་ཤིང་གཞོན་ནུ་ལ་རབ་འཁྲུར། དེ་ནས་དེ་འཁྲུར་ཚར་དུས་ག་རེ་ཟེར་ན། མཛེས་སྡུག་ཅན། གང་གི་གཟུགས་ལ་མངོན་ཆགས། བུ་མོ་མཛེས་སྡུག་ཅན་དེ་གི་སྙིང་སྡུག་མཛའ་མོ་གང་གི་གཟུགས་དེ་ལ་མངོན་པར་ཆགས་བསྡད་མཁན་ཞེན་ཆགས་ཡོད་མཁན་གྱི་བུ་དེ་གིས་ག་རེ་བྱས་རེད་ཟེར་ན། སྐྱེད་ཚལ་གསར་བསྐྲུན་ལྗོན་པའི་མགུལ་ན་འཁྱུད་གཙོ་མོ། ཨ་ནི། སྐྱེད་ཚལ་དེ་ནས་གི་གསར་དུ་སྐྱེས་བསྡད་པའི་གི་འཁྲི་ཤིང་ལྗོན་པ་དེ་གི་སྐེ་ལ་ད་ཁོ་གིས་འཐམ་ཡག་འགོ་བཙུགས་པ་རེད། འོ་འདི་རྨོངས་པའི་གི་ལས་དེ་རེད། དེ་བསེ་ཚང་བློ་བཟང་དཔལ་ལྡན་གྱིས། མདངས་སྙན་མགྲིན་ལས་སྐྱེས་པའི་གླུ་དབྱངས་སྒྲ། དྲི་ཟའི་རྒྱུད་མང་གཏོང་མཁན་འགྱུར་ཁུག་ལ། འཁྲུལ་ནས་རྣ་བ་བདུད་ཚོགས་མངོན་རོལ་ཆེ། འདོད་པའི་པི་ཝང་ཚོར་བའི་ངལ་བ་བསྟེན། ད་དེ་སྔར་རྒྱུན་བཞིན་དཔེ་ཅན་བུ་མོ་དེ་གི་མདངས་རེད། གཞས་པ་དེ་གི་མདངས། སྐད་ཀྱི་མདངས། དཔེ་དེ་ག་རེ་རེད་ཟེར་ན། ལྷ་ཡུལ་གྱི་སྒྲ་སྙན་གྱི་སྒྲ། ད་ཁོ་གི་བུ་མོ་མཛེས་མ་གི་སྐད་དེ་གོ་གི་ཡོད་རེད། དཔེ་ཅན་དེ་གི་སྐད་དེ། ཨ་ནི་ཁོ་གི་དེ་ལྷ་ཡུལ་ནས་གི་ལྷ་ཡུལ་སྒྲ་སྙན་གྱི་སྒྲ་གྲགས་སོང་བསམ་ནས་གི་ཨ་ནི་ཁོ་དེ་ལ་འཁྲུལ་བ་རེད། དེ་ནས་རྨོངས་པའི་གི་ལས་དེ་ག་རེ་ཟེར་ན་ཁོ་སྒྲ་སྙན་དེ་ཚོར་དུ་ཕྱིན་པ་རེད། ལགས་སོ། ད་ཚིག་འགྲེལ་ཞིག་བརྒྱབ་པ་ཡིན་ན། མདངས་སྙན་མགྲིན་ལས་སྐྱེས་པའི་གླུ་དབྱངས་སྒྲ་ཟེར། མདངས་སྙན་ཟེར་དེ་ད་གཞས་བཏང་མཁན་སྐད་སྙན་པོ་དེ་གི་མགྲིན་པ་ལས་གི་མར་ཐོན་ཡོང་རྒྱུ་གླུ་དབྱངས་ཀྱི་སྒྲ་དེ། ཨ་ནི་ག་རེ་ལ་འཁྲུལ་རེད་ཟེར་ན། དྲི་ཟའི་རྒྱུད་མང་གཏོང་མཁན་འགྱུར་ཁུག་ལ་འཁྲུལ་ནས། དྲི་ཟ་ལབ་ན་ལྷ་ཡི་ཡུལ་བྱས། རྒྱུད་མང་ལབ་ན་སྒྲ་སྙན་བྱས། དེ་འདྲ་སྒྲ་སྙན་ཡང་གཅིག་གཅིག་པོ་མ་ཡིན་པ་ད་སྟོང་ཐམ་པའི་གི་ཨ་ནི་འགྱུར་ཁུག་དེ་ལ་ཁོ་འཁྲུལ་བ་རེད། འཁྲུལ་ཚར་བའི་གི་རྗེས་དེ་ལ་ག་རེ་རེད་ཟེར་ན། རྣ་བ་བདུད་ཚོགས་མངོན་རོལ་ཆེ་འདོད་པས། ད་སོ་སོ་གི་ཨ་མཆོག་དེ་ལ་སྒྲ་དེ་ཡག་པོ་བྱས་ནས་ལོངས་སུ་སྤྱོད་པའི་འདོད་པ་དེ་གིས་ཨ་ནི་ཁོ་ག་རེ་བྱས་རེད་ལབ་ན། པི་ཝང་ཚོར་བའི་ངལ་བ་བསྟེན། དེ་ནས་ཁོ་པི་ཝང་ཚོར་བ་ལ་ཨ་ནི་ཁོ་དཀའ་ལས་བརྒྱབ་ནས་ད་ཚོར་དུ་ཕྱིན་པ་རེད་ཟེར་གི་རེད། ད་པི་ཝང་དེ་རྙེད་ཡོད་དམ་མེད་ལ་མ་ལྟོས་པ། རྙེད་གི་ཡོད་དམ་མེད་ལ་མ་ལྟོས་པ། ཨ་ནི་ཁོ་དཀའ་ལས་བརྒྱབ་པ་དེ་ད་རྨོངས་པའི་གི་ག་རེ་ཟེར་རེད། རྨོངས་པའི་གི་ལས་དེ་རེད་བ། ད་མི་སྐད་གོ་དེ་དེ་སྐབས་སུ་ད་སྒྲ་སྙན་འཚོལ་ག་སྐད་དེ་སྒྲ་སྙན་ལ་འཁྲུལ་ནས་ཨ་ནི་འཚོལ་ག་འགྲོ་བ་ཡིན་ན་དེ་རྨོངས་པའི་གི་ལས་རེད་འདུག་ཨ། མཚམས་དེ་ནས་མཁས་པ་གོང་མས་མཛད་པའི་གི་དཔེར་བརྗོད་དེ་མར་ཞུས་ཟིན་པ་ཡིན། དེ་ནས་ང་རང་གི་དཔེར་བརྗོད་དེ་འགོ་བཙུགས་པ་ཡིན་ན། ཨ་ནི་དང་པོ་དེ་ལ་ག་རེ་རེད་ཟེར་ན། མཛེས་པའི་ཞལ་རས་ལང་ཚོ་ཅན། ཉིད་ཀྱི་དགྱེས་འཛུམ་མཐོང་བའི་ཚེ། ཉ་གང་ཟླ་གཞོན་ཤར་བས་མཉམ། འགའ་ཞིག་དགེ་བ་སྒྲུབ་ལ་འབད། ད་དེ་ག་རེ་ལ་འཁྲུལ་ཡོད་རེད་ཟེར་ན། ཨ་ནི་བུ་མོ་མཛེས་མ་དེ་གི་གདོང་དེ་མཐོང་དུས་སྐབས་སུ་ལ་ནམ་མཁའི་གི་ཚེས་15གི་ཟླ་བ་ལ་འཁྲུལ་བ་རེད། རྨོངས་པའི་གི་ལས་དེ་ག་རེ་བརྩམས་རེད་ལབ་ན་ནི། ཚེས་15ཟླ་བ་ཤར་འདུག་བསམ་ནས་གི་ད་དགེ་བ་སྒྲུབ་ཡ་ལ་འགོ་བརྩམས་རེད། དགེ་བ་སྒྲུབ་ཡ་ལ་འབད་རེད་ལབ་རེད། ཉ་གང་ཟླ་གཞོན་ཟེར་ཡ་དེ་ག་རེ་ཟེར་ན་ཚེས་པའི་15གི་ཟླ་བ་རེད། ཨ་ནི་འགའ་ཞིག་དགེ་བ་སྒྲུབ་ལ་འབད་ཟེར་ད། དེ་གཉིས་གཉིས་ཀ་མ་ཡིན་པའི་གི་ཚེས་པ་15དང་བུ་མོ་གདོང་གཉིས་ཀ་མ་ཡིན་པའི་གི་གང་ཟག་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། དགེ་བ་སྒྲུབ་པ་ལ་ཨ་ནི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ངེད་ཀྱི་དཔེར་བརྗོད་གཉིས་པ་དེ་ག་རེ་ཟེར་ན། ཙན་དན་ཨ་མའི་ཕྱག་ཟུང་གིས། གཅེས་ཕྲུག་གང་ལ་བྱིན་གྱུར་ན། སྒྲོལ་མའི་ཕྱག་ལ་འཁྲུལ་ནས་ནི། ཡན་ལག་བདུན་ཅུའི་ཕྱག་མཆོད་བྱས། ད་ཨ་མས་ཀྱིས་སྤུ་གུ་ལ་སྤུ་གུ་གི་མགོ་ལ་དེ་འདྲ་བྱིལ་བྱིལ་བྱེད་དུས་སྐབས་སུ་ཨ་ནི་རྗེ་བཙུན་སྒྲོལ་མའི་གི་ཕྱག་རེད་བསམ་ནས་རྗེ་བཙུན་སྒྲོལ་མ་ལ་འཁྲུལ་བ་རེད། དེ་འཁྲུལ་མཁན་གང་ཟག་དེ་གི་རྨོངས་པའི་གི་ལས་དེ་ག་རེ་བྱས་ཡོད་རེད་ཟེར་ན། ཡན་ལག་བདུན་གྱི་སྒོ་ནས་ཨ་ནི་ཕྱག་དང་མཆོད་པ་ཕུལ་ཡོད་རེད། ད་ཡན་ལག་བདུན་ཟེར་དེ་མི་ཁ་ཤས་ད། ལོ་གཞོན་པ་ཁ་ཤས་ཀྱིས་ཧ་གོ་གི་མེད་པ་ཡིན་ན། ཨ་ནི་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་ཟེར་དེ་དེ་ལ་ཡན་ལག་བདུན་ལབ་གི་རེད། འོ་དེ་གི་མཆོད་པ་བྱས་པ་རེད། རྨོངས་པའི་གི་ལས་དེ་ག་རེ་རེད་ལབ་པ་ཡིན་ན། ཨ་མས་གི་ལག་པ་དེ་རྗེ་བཙུན་སྒྲོལ་མའི་གི་ཕྱག་ལ་འཁྲུལ་ནས་ད་ཁོ་གི་ཕྱག་དང་མཆོད་པ་བྱས་པ་རེད་ཟེར་དེ་རེད། ཨ་ནི་བྱིལ་བྱིལ་ཟེར་ཡ་ཚིག་སྟོ་དེ་གི་ག་རེ་ལ་ལབ་ན། ང་ཚོ་ཁྱི་ཆུང་ཆུང་དེ་འདྲ་ལ་ལག་པས་གི་ཡང་སེ་ཡང་སེ་འཕུར་གི་འདུག་དེ་ལ་བྱིལ་བྱིལ་ཟེར་གི་རེད། ངེད་ཀྱི་དཔེར་བརྗོད་ཐ་མ་དེ་ག་རེ་ཟེར་ན། མུན་པའི་ཁྲོད་ནས་གཅིག་པུར་གྱུར། ལམ་ནས་ཐག་པ་ཁྲ་ཁྲ་མཐོང་། ལྟོ་འཕྱེའི་གཟུགས་སུ་སྣང་བ་དེ། སེམས་ལ་འཇིགས་སྐྲག་སྐྱེས་ནས་བྲོས། ད་དེ་ག་རེ་ཟེར་ན། ཐག་པ་དེ་སྦྲུལ་ལ་ནོར། ད་ནམ་རྒྱུན་ང་ཚོ་ཐག་ཁྲ་སྦྲུལ་ལ་འཁྲུལ་བའི་བློ་ཟེར་དེ་འདྲ་འདུག་ཨ། དེ་འོ་དེ། ད་ཐག་པ་དེ་མཐོང་དུས་སྐབས་སུ་སྦྲུལ་རེད་བསམ་ནས་ད་རྨོངས་པའི་གི་ལས་དེ་ག་རེ་རེད། བྲོས་རེད། ཁོ་ཐག་པ་ལ་བྲོས་པ་རེད་ད། ཐག་པ་ལ་བྲོས་འགྲོ་ད་དེ་རྨོངས་པའི་གི་བློ་རེད་འདུག་ཨ། ཡ་ཐག་པ་ལ་སྦྲུལ་རེད་བསམ་ནས་བྲོས་བསྡད་པ་ཡིན་ན་རྨོངས་པའི་གི་ལས་དེ་བྲོས་པ་དེ་རེད། ཨ་ནི་ལྟོ་འཕྱེ་ཟེར་དེ་ག་རེ་ཟེར་ན་སྦྲུལ་གྱི་མངོན་བརྗོད་རེད། དེ་ནས་དེ་ནང་ལ་ད་ཚིག་གཞན་དག་མ་ཤེས་པ་མེད་པ་ཡིན་པ་བྱས། ལགས་སོ། ཨ་ནི་ངས་ཀྱིས་ད་དེ་རིང་11པ་རྨོངས་པའི་དཔེ་ཟེར་ཏེ་ཞུས་ཟིན་པ་ཡིན། ཨ་ནི་གོང་དུ་ཞུས་པ་ནང་བཞིན་རེད། དཔེ་དེ་དཔེ་ཅན་ལ་འཁྲུལ་བ། དཔེ་ཅན་དཔེ་ལ་འཁྲུལ་བ། གཉིས་ཀ་ཕར་ཚུར་འཁྲུལ་བ་བྱས་ནས་བྲིས་ན་ཡང་འགྲིག་གི་ཡོད་རེད། ཡང་ན་དཔེ་ཅན་དེ་དཔེ་ལ་གཙོ་བོ་བྱས་ནས་འཁྲུལ་བ་ཡིན། འཁྲུལ་བ་བྱས་ནས་བྲིས་ན་ཡང་འགྲིག་གི་ཡོད་རེད། སྐབས་དེའི་སྐབས་སུ་ལ་མཁས་པ་གོང་མའི་དགོངས་པ་མ་མཐུན་པའི་གི་དགོངས་ཚུལ་ཕྲ་ལ་ཕྲན་བུ་རེ་ཡོད་རེད། ཡིན་ན་ལས་དང་པོ་མ་གཅིག་ངོས་ནས་བཤད་ན་དེ་དག་གཙོ་བོ་མ་རེད།